བོད་ཀྱི་སྐད་ཡིག་རིག་གཞུང་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ། ཨ་ནི་རྒྱ་གར་རྡོ་རྗེ་གླིང་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་གཟའ་སྤེན་པ་རེད། གཟའ་སྤེན་པ་རེད། དེ་ནས་ད་དེ་རིང་དྲ་ཁང་སྒོ་ཕྱེ་ཡོད་ན་མེད་ན་བསམ་བྱུང་། ཨ་ནི་གུ་གལ་ནང་བལྟས་བྱས་ནས་གཟའ་སྤེན་པ་ལ་རྒྱ་གར་གྱི་དྲ་ཁང་སྒོ་ཕྱེ་གི་ཡོད་མེད་བལྟས་པ་ཡིན། ཨ་ནི་ལྟ་དུས་ཙམ་པ་གཟའ་སྤེན་པ་ལ་དྲ་ཁང་སྒོ་ཕྱེ་གི་ཡོད་རེད་ས། བྱས་ཙང་ང་དེ་པར་སེལ་གཉིས་བཏང་དགོས་ཀྱི་ཡོད། དེ་འདྲ་ལག་རྟགས་གཉིས་བཏང་དགོས་ཀྱི་ཡོད། ཨ་ནི་འདི་གཉིས་གཉིས་ལག་པ་རེ་རེ་ལ་ལག་རྟགས་རེ་རེ་འཁྱེར་བྱས། ངའི་ཁང་པ་ནས་གུམ་བར་དུ་གོམ་པ་བརྒྱབ་ནས་ཕྱིན་པ་ཡིན། ད་ངའི་ཁང་པ་ནས་གུམ་གྱི་དྲ་ཁང་བར་དུ་ཀི་ལོ་མི་ཊར་2་ཡོད་ཀྱི་རེད། དེ་ནས་འདི་འཁྱེར་ནས་ཕྱིན་པའི་སྐབས་ལ། ད་དང་པོ་ནང་ནས་འཁྱེར་དུས་ཙམ་ནས་ལག་རྟགས་དེ་ཡང་པོ་འདྲ་ཅིག་བྱས། དེ་ནས་ཕར་ཐག་རིང་དུ་རིང་དུ་སླེབས་དུས་ཙམ་པ་ལག་རྟགས་དེ་ཡང་ལྗི་རུ་ལྗི་རུ་ལྗི་རུ་འགྲོ་མཁན་བཟོ་འདྲ་པོ་ཅིག་བྱུང་སོང་། དེ་ནས་འདི་འདྲའི་དྲ་ཁང་སླེབས་འགྲོ་ཡོད་དུས་ཙམ་པ། མི་གཅིག་སྤུ་གུ་ཆུང་ཆུང་ཅིག་པང་པ་ལ་འཁྱེར་བྱས་ཚུར་ཡོང་གི་འདུག་ཨ་ནི་ངའི་འགྲམ་ལ་སླེབས་དུས་ཙམ་པ་ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས་གསུང་གི་འདུག་ཨ་ནི་བཀྲ་ཤིས་བདེ་ལེགས། ཁྱེད་རང་སུ་ཡིན་ནམ་བས་བཀའ་འདྲི་ཞུས་པ་རེད་པ། ཁོ་རང་གིས་ང་དེ་ཁྱེད་རང་གི་ཡུ་ཊུབ་ནས་བོད་སྐད་སྦྱང་མཁན་སློབ་ཕྲུག་ཅིག་ཡིན་གསུང་གི་འདུག་ཨ་ནི་ཁོ་རང་དེ་མཇལ་བ་དང་ལམ་སང་ཁོ་རང་གི་རྣམ་འགྱུར་ཡོད་རེད་པ། Body language། ཁོ་རང་གི་རྣམ་འགྱུར་འདི་ལ་དཔེ་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་བའི་རྣམ་འགྱུར་སྟོན་གནང་གི་འདུག་ཨ་ནི་ཁོ་རང་གིས་ང་ཁྱེད་རང་གི་ཡུ་ཊུབ་ནས་བོད་ཡིག་སྦྱང་གི་ཡོད། ཨ་ནི་དྲ་ཁང་ནས་ངའི་ཁང་པ་ཐག་རིང་པོ་མ་རེད། ངའི་ཁང་པ་ལ་ཡིན་གཅིག་མིན་གཅིག་ཐེངས་གཅིག་ཕེབས་རོགས་གནང་ཟེར་ནས་ཁོ་རང་གིས་རེ་འདུན་གནང་གི་འདུག་དེ་ང་དེ་རིང་གཟའ་སྤེན་པ་གུང་སེང་རེད་པ། བྱས་ཙང་བྲེལ་བ་ཞེ་དྲག་མེད། ཞོགས་ཀས་ད་ལྟ་གླེགས་བམ་གཉིས་པ་འདི། འདི་ད་ཡང་འདི་ནང་ལ་ཅིག་བརྡ་སྤྲོད་བསླབ་ཡག་གི་ལས་ཀ་ཏོག་ཙམ་ཅིག་ཞོགས་ཀས་ཡར་ཆུ་ཚོད་7་པ་ནས་ཆུ་ཚོད་9་པ་བར་དུ་བོད་སྐད་བསླབ་ཡག་གི་དེབ་བྲིས་ནས་བསྡད་པ་ཡིན། དེ་ནས་ད་དེ་རིང་གུང་སེང་རེད་པ། བྱས་ཙང་ཨ་ནི་ཁོ་རང་གིས་ཁྱེད་རང་ཡིན་གཅིག་མིན་གཅིག་ངའི་ཁང་པ་ལ་ཐེངས་གཅིག་ཕེབས་རོགས་གནང་བྱས་བྱས་རེ་འདུན་གནང་གི་འདུག་ང་ཡང་ཁྱེད་རང་ང་ཡང་དྲ་ཁང་ལ་ཡོང་གི་ཡིན། ཁྱེད་རང་ལ་སྒུག་བསྡད་ཀྱི་ཡིན་གསུང་གི་འདུག་ཨ་ནི་ཁོ་རང་གི་རྣམ་འགྱུར་འདི་ད་རྣམ་འགྱུར་འདི་ལ་འདི་འདྲའི་body language རྣམ་འགྱུར་འདི་ལ་ལྟ་དུས་ཙམ་པ་ཁོ་རང་བོད་ཡིག་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་ཡིན་པའི་ཚོར་སྣང་བྱུང་། བྱས་ཙང་ལགས་སོ། ཨ་ནི་ང་བཅར་གྱི་ཡིན། ཁྱེད་རང་གི་གཟིམ་ཁང་ལ་བཅར་གྱི་ཡིན་ཞུས་པ་ཡིན། དེ་ནས་ང་དྲ་ཁང་ལ་ཕྱིན། ལག་རྟགས་དེ་བཏང་། བྱས་ཨ་ནི་ང་གཉིས་གཉིས་ཁོ་རང་གི་གཟིམ་ཁང་ལ་ཕྱིན་པ་ཡིན། ཨ་ནི་ཕྱིན་བྱས། ཨ་ནི་ཁོ་རང་གིས་བོད་ཡིག་བྲིས་བཞག་པ་དེ་འདྲའི་མང་པོ་སྟོན་གནང་གི་འདུག་བོད་ཡིག་གསལ་བྱེད་30་དབྱངས་བཞི། ཨ་ནི་ག་རེ་ཟ་ཡ་བཏགས་ར་བཏགས་འདི་ཚོ་སྦྱངས་པའི་འདི་ཁོ་རང་གིས་བྲིས་གནང་པ་ཚོ་ཚང་མ་ང་ལ་སྟོན་གནང་གི་འདུག་ཨ་ནི་ཁོ་རང་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་ཁོ་རང་གིས་ཏོག་ཙམ་ཏོག་ཙམ་སྦྱངས་བྱས། ཨ་ནི་ཡོལ་མོའི་སྐྱིད་སྡུག་ནང་ལ་ཡོད་པའི་ཁོ་རང་ཚོའི་མི་རིགས་ཀྱི་མི་སྣ་འདི་འདྲ་ལ་བོད་ཡིག་བསླབ་ཡག་ཐབས་ཤེས་བྱེད་ཀྱི་ཡོད་ཟེར་ནས་ཁོ་རང་གིས་འདི་འདྲ་གསུང་གི་འདུག་ཁོ་རང་ཚོ་དེ་གུམ་ལ་ཡོལ་མོ་སྐྱིད་སྡུག་གི་ཁང་པ་ཡག་པོ་ཞེ་དྲག་འདུག་ཁང་པ། དེ་ནས་ངས་ཨ་ནི་ད་ཁོ་རང་གིས་འདི་གསུང་གི་འདུག་ད་ཁོ་རང་གིས་གང་ཐུབ་ཐུབ་ཨ་ནི་ཡོལ་མོ་གི་མི་རིགས་ཡིན་པ་ཚང་མ་ཨ་ནི་སོ་སོའི་ཡི་གེ་དང་སྐད་རྒྱབ་ཐུབ་རོགས་བྱས་ན་བསམ་བྱས། ཨ་ནི་ཕྱག་ལས་འདི་འདྲ་གནང་གི་ཡོད་གསུང་གི་འདུག་ད་ད་ལྟ་སྒོམ་ཡོལ་མོའི་སྐྱིད་སྡུག་གི་དབུ་འཛིན་ཁོ་རང་རེད་ཤག་དབུ་འཛིན་ཁོ་རང་རེད་ཤག་ཨ་ནི་ངས་ཁོ་རང་ལ་འདི་ཞུས་པ་ཡིན། ད་ཁྱེད་རང་ཚོ་བོད་ཡིག་སྦྱང་གནང་འདོད་ཡོད་ན། བོད་ཡིག་སྦྱང་གནང་འདོད་ཡོད་ན། ཨ་ནི་ཁྱེད་རང་ཚོས་སློབ་ཕྲུག་གྲ་སྒྲིག་གནང་། དང་པོ་སློབ་ཕྲུག་གྲ་སྒྲིག་གནང་པའི་སྔོན་ལ། སོ་སོའི་སྐད་ཡི་གེ་རིག་གཞུང་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་ཁྱེད་རང་ཚོས་ཤེས་ཐུབ་པ་དགོས་རེད། མི་མང་ལ་ག་རེ་བྱས་ནས་སོ་སོའི་སྐད་སྦྱང་དགོས་རེད། འདི་རྒྱུ་མཚན་ཡག་པོ་ཅིག་ཁྱེད་རང་ཚོས་གསུང་དགོས་ཀྱི་ཡོད་རེད། ཨ་ནི་ད་འདི་འདྲ་བྱས་བྱས་ཨ་ནི་མི་མང་པོ་ཅིག་སྦྱང་འདོད་ཡོད་པ་ཡིན་ན། ཨ་ནི་བདུན་ཕྲག་གཅིག་ལ་ཐེངས་གཅིག་ང་རང་གི་ངོས་ནས་དང་བླངས་བྱས་ནས་བསླབ་ཆོག་ངས་ཁོ་རང་ཚོ་ལ་ཞུས་པ་ཡིན། ཨ་ནི་སྤྱིར་བཏང་ང་ཚོ་རྡོ་རྗེ་གླིང་ལ་ཡིན་ན། ཤར་པའི་མི་རིགས་ཡིན་ན་ཤར་པའི་སྐད་མཁྱེན་མཁན་དཔེ་མི་སྲིད་ཉུང་ཉུང་རེད། རྟ་མང་ཡིན་ན་རྟ་མང་སྐད་མཁྱེན་མཁན་དཔེ་ཉུང་ཉུང་རེད། ཡིན་ནའི་མི་ཚང་འདི་ད་ལྟ་ཁོ་རང་ཅོ་ཅོ་དང་གཅུང་པོ་གཅིག་འདུག་ཁོ་རང་ཚོ་གཉིས་མི་ཡོལ་མོའི་སྐད་ཐོག་ནས་བཀའ་མོལ་གནང་གི་འདུག་བཀའ་མོལ་གནང་གི་འདུག་སོ་སོའི་སྐད་དང་རིག་གཞུང་གལ་ཆེན་པོ་ཞེ་དྲག་བརྩིས་གནང་གི་འདུག་དེ་ངས་ཁོ་རང་ལ་ད་འདི་ཞུ་གི་བྱུང་། ད་གལ་སྲིད་ཁོ་རང་ཚོ་འདི་ད་ལྟ་ཡོལ་མོ་སྐྱིད་སྡུག་གི་ཚོགས་ཁང་ཡག་པོ་ཞེ་དྲག་བཟོས་ཤག་དཔེ་ཡག་པོ་བཟོས་ཤག་ཐོག་བརྩེགས་བཞི་ཡིན་པ་ཡོད། དེ་འདྲས་ཀྱི་ཁོ་རང་ཚོའི་སྐྱིད་སྡུག་གི་ཁང་པ་འདུག་ཨ་ནི་ཁང་པ་ནི་ད་ཡོད་ཡོད་པ་རེད་པ། དེ་ནས་ངས་དང་བླངས་བྱས་བྱས་བོད་སྐད་བསླབ་ག་ཡོང་དགོས། བོད་ཡིག་བསླབ་ག་ཡོང་དགོས། ཁྱེད་རང་ཚོས་མི་གྲ་སྒྲིག་བྱེད་ཤོག་ངས་ཁོ་རང་ཚོ་ལ་ཞུས་པ་ཡིན། དེ་ཡང་མི་གྲ་སྒྲིག་བྱེད་པའི་སྐབས་ལ་ཡིན་གཅིག་མིན་གཅིག་ཡོལ་མོའི་མི་ཡིན་དགོས་ཀྱི་ཡོད་མ་རེད། རྟ་མང་ཡིན་ན་འདྲ། ཤར་པ་ཡིན་ནའི་འདྲ། སུ་བྱུང་ན་ཡང་བོད་སྐད་སྦྱང་མཁན་ཅིག་བྱུང་ན་ཨ་ནི་ང་ཚོས་བདག་པོ་རྒྱག་དགོས་རེད། ཅེས་འདི་འདྲ་ཞུས་པ་ཡིན། ཨ་ནི་ཁོ་རང་ཚོ་མཉེས་པོ་ཞེ་དྲག་བྱུང་སོང་། ད་ལྟ་ཁོ་རང་གི་གཅེན་པོ་དེ་སྔོན་མ་ཐེངས་གཅིག་མན་ཇུ་ཤྲི་ལ་བོད་སྐད་སྦྱང་ག་ཡོང་མྱོང་གསུང་གི་འདུག་དེ་ནས་ད་ལས་ཀའི་རྐྱེན་པས་དེ་འདྲའི་གནས་སྤོས་བཏང་གི་རེད་པ། གནས་སྤོས་བཏང་ཡ་མ་བྱས་ནས་མུ་མཐུད་ནས་སློབ་སྦྱོང་བྱེད་ཐུབ་མ་བྱུང་དེ་འདྲ་གསུང་གི་འདུག་ཨ་ནི་ད་དེ་འདྲའི་ག་རེ་ཞུ་དགོས་རེད། སོ་སོའི་སྐད་ལ་སོ་སོའི་སྐད་གལ་ཆེན་པོ་ཡིན་པ་མཁྱེན་བྱས་ནས། ཨ་ནི་སྦྱང་འདོད་ཤིན་ཏུ་ནས་ཆེན་པོ། ཧ་ལས་ཡག་གི་སྦྱང་འདོད་ཆེན་པོ་འདུག་ཁོ་རང་གིས་འདི་འདྲའི་བོད་ཡིག་བྲིས་བྱས་སྦྱངས་པའི་གི་དེབ་ཚང་མ་ཁོ་རང་གིས་ང་ལ་སྟོན་གནང་གི་འདུག་ངའི་ཡུ་ཊུབ་ནས་སྦྱང་གནང་གི་ཡོད་ས། ཨ་ནི་ད་ངས་ཡུ་ཊུབ་ལ་འདི་འདྲའི་སྐད་ཆ་བཤད་བསྡད་པ་འདི་འདྲའི་ཁོ་རང་གིས་གཟིགས་ཀྱི་ཡོད་རེད་པ། བྱས་ཙང་ལམ་ཁ་ལ་ཐུག་དུས་ཙམ་པ་ལམ་སང་ངོ་ཤེས་བྱས། ཨ་ནི་གཅིག་གིས་ཁོ་རང་གི་རྣམ་འགྱུར་ལ་ད་བལྟས་པ་ཡིན་ན་དངོས་གནས་དྲང་གནས་དགའ་ཚོར་ཆེན་པོ་ཞེ་པོ་ཅིག་བྱུང་བའི་རྣམ་འགྱུར་སྟོན་གནང་གི་འདུག་དེ་འདྲ་བྱས་བྱས་ད་ང་རང་གི་དེ་ཡུ་ཊུབ་ཀྱི་ཐོག་ནས་བོད་སྐད་བསླབ་པ་དེ་ལ་ཨ་ནི་ཕན་ཐོགས་ཨའོ་ཡོང་གི་ཡོད་ས་རེད་བསམ་བསམ་བྱུང་། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་བོད་ཡིག་ཀློག་མ་མཁྱེན་མཁན་མང་པོ་འདུག་རྒྱ་གར་གཞུང་གིས་ད་ལོ་60་ཙམ་རིན་པ་མེད་པ་ལ་སློབ་སྦྱོང་གནང་བ་རེད་དེ། ད་དུང་ཡང་བོད་ཡིག་ཀློག་མ་མཁྱེན་མཁན་མང་པོ་ཞེ་དྲག་འདུག་དེ་ནས་དེ་ད་ང་ཚོ་དེ་རྡོ་རྗེ་གླིང་གི་ཡུལ་མི་ཡོལ་མོ་ཚོ་ལ་དཔེ་བལྟས་པ་ཡིན་ན། ད་ཁོ་རང་ཚོ་གོ་སྐབས་མ་བྱུང་བ་མ་གཏོགས། སོ་སོའི་སྐད་དེ་གལ་ཆེན་པོ་ཡིན་པ་མཁྱེན་གྱི་འདུག་སོ་སོའི་སྐད་སྦྱང་འདོད་ཡང་ཆེན་པོ་ཞེ་དྲག་འདུག་ཨ་ནི་དེ་འདྲ་བྱས་བྱས་ད་ལམ་འགྲོ་ཡོང་གི་ཡོད་དམ་མེད། ད་ད་ལྟ་ཞུ་ཐུབ་ཀྱི་མ་རེད་དེ། ང་ཚོ་དེ་རོབ་ཙམ་ཅིག་འཆར་གཞི་རོབ་ཙམ་ཅིག་བྱུང་སོང་། འདི་ག་རེ་རེད་ཟེར་ན། ཨ་ནི་བདུན་ཕྲག་གཅིག་ལ་ཐེངས་གཅིག་གུམ་ལ་བོད་སྐད་བསླབ་ཡག་གི་གོ་སྐབས་ཕུལ་ཡག་གི་ང་ཚོ་དེ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། ཨ་ནི་གལ་ཏེ་གུམ་གྱི་གཡས་གཡོན་འདི་པ་ནང་ཆོས་སློབ་སྦྱོང་གནང་འདོད་ཡོད་མཁན། སོ་སོའི་ངོ་བོ་སྲུང་སྐྱོབ་གནང་འདོད་ཡོད་མཁན་འདི་འདྲས་ཡོད་པ་ཡིན་ན། ཨ་ནི་ད་ལྟ་གུམ་ཡལ་མོ་སྐྱིད་སྡུག་གི་ཚོགས་གཙོའི་མཉམ་དུ་འབྲེལ་བ་གནང་རོགས་གནང་ཞུ་གི་ཡིན། ད་ངས་དེ་ལོ་10་སྔོན་ལ་རེད། ངས་སྔོན་མ་སོ་ན་ད་ལ་ཞུ་མཁན་ཤར་པ་ཚོ་ལ། ཁྱེད་རང་ཚོ་ཁང་པ་དང་སློབ་ཕྲུག་གྲ་སྒྲིག་བྱེད་ཐུབ་ན། བདུན་ཕྲག་གཅིག་ལ་ཐེངས་གཅིག་ངས་དང་བླངས་བྱས་ནས་བོད་སྐད་བསླབ་དགོས་ཞུས་པ་ཡིན་ཏེ། ཁོ་རང་ཚོས་ལན་གང་ཡང་སྤྲད་གནང་མ་བྱུང་། ད་ག་ནང་བཞིན་ཨ་ལུ་བ་རི་དགོན་པ་ཡོད་ས་ལ་ཡོལ་མོ་མང་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་འདི་འདྲའི་མི་དང་ཁང་པ་གྲ་སྒྲིག་བྱེད་ཐུབ་ན། མ་མཐའ་ལ་བདུན་ཕྲག་གཅིག་ངས་ཡོང་བྱས་བོད་ཡིག་བསླབ་དགོས་ཞུས་པ་ཡིན། ཁོ་རང་ཚོའི་ངོས་ནས་ཡང་ལན་གང་ཡང་གནང་མ་བྱུང་། ད་ད་ལྟ་དེ་ཕལ་ཆེར་ཡོལ་མོའི་སྐྱིད་སྡུག་གི་ཚོགས་ཁང་ལ་ཕལ་ཆེར་ང་ཚོ་ད་བདུན་ཕྲག་གཅིག་ལ་བོད་ཡིག་བསླབ་ཡག་གི་གོ་སྐབས་ཕལ་ཆེར་གྲ་སྒྲིག་གི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་ཚོས་རྡོ་རྗེ་གླིང་གཡས་གཡོན་ལ་བཞུགས་ཀྱི་ཡོད་ན། དམིགས་བསལ་གྱི་གུམ་གྱི་གཡས་གཡོན་ལ་བཞུགས་ཀྱི་ཡོད་ན། ད་ནམ་རྒྱུན་ཡིན་ན་མོ་ཊའི་གླ་ཆ་སྤྲད་བྱས། གུམ་ནས་རྡོ་རྗེ་གླིང་ལ་ཡོང་། རྡོ་རྗེ་གླིང་ནས་ཡང་གུམ་ལ་མོ་ཊའི་གླ་ཆ་སྤྲད། མཚམས་མཚམས་ལམ་ཁ་འགག་བྱས་ཆུ་ཚོད་2-3་དེ་འདྲའི་འཕྲོ་བརླག་འགྲོ་གི་ཡོད་རེད། ད་དེ་འདྲའི་གང་ཡང་གནང་མ་དགོས་པའི་ཐོག་ནས། ཨ་ནི་གུམ་གྱི་ས་གནས་ལ་བཞུགས་མཁན་ཚོ་ལ། ཨ་ནི་ཡོལ་མོ་སྐྱིད་སྡུག་གི་ངོས་ནས་ཨ་ནི་བོད་སྐད་བསླབ་ཡག་གི་གོ་སྐབས་ཕུལ་ཡག་གི་འཆར་གཞི་ཡོད་རེད། ཨ་ནི་ཁྱེད་རང་ཚོ་ངོ་མཁྱེན་པ་དེ་འདྲའི་གཡས་གཡོན་ལ་ཡོད་པ་ཡིན་ན། ཨ་ནི་དེ་འདྲའི་བོད་སྐད་སྦྱང་འདོད་ཡོད་མཁན་ཡོད་པ་ཡིན་ན། ཨ་ནི་ཁོང་ཚོ་ལ་དེ་འདྲས་ཡོལ་མོ་སྐྱིད་སྡུག་མཉམ་དུ་འབྲེལ་བ་གནང་རོགས་གནང་། གསུང་རོགས་གནང་། འོ་དེ་འདྲ་བྱས་བྱས་ད་གང་ལྟར་རྡོ་རྗེ་གླིང་གི་གཡས་གཡོན་ལ་གལ་སྲིད་མེད་པ་ཡིན་ན། ཨ་ནི་དེ་ཡོལ་མོ་བ་ཚོ་ལ་གཟིགས་དང་། སོ་སོའི་སྐད་གལ་ཆེན་པོ་ག་ཚོད་བརྩི་གི་ཡོད་མེད་ཁྱེད་རང་ཚོ་མཁྱེན་གྱི་རེད། ད་སྙིང་རྗེ། ཁོང་ཚོ་སྔོན་མ་ད་ལྟ་ནེ་པ་ལི་སྐད་རྒྱབ་མཁན་གྱི་སྤྱི་ཚོགས་ནང་ལ་བསྡད་པ་རེད་པ། བྱས་ཙང་ད་ཕྱི་ལོགས་ཕྱིན་པས་ན་ཡོལ་མོ་སྐད་རྒྱབ་ན་ནི་སུས་ཀྱང་ཧ་གོ་གི་མ་རེད་པ། དེ་འདྲས་དེ་འདྲས་བྱས་བྱས་ཁོ་རང་ཚོའི་སྐད་དང་རིག་གཞུང་ཡི་གེའི་ཐོག་ལ་ཏོག་ཙམ་ཅིག་འཐུས་ཤོར་ཕྱིན་ཡོད་རེད་དེ། ཁོ་རང་ཚོ་སྦྱང་འདོད་མེད་པ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ཨ་ནི་དེ་འདྲ་བྱས་བྱས་ད་ང་རང་གི་ངོས་ནས་ད་གཟུགས་པོ་ལ་ནུས་ཤུགས་ཡོད་ཡོད་བར་དུ། As long as I have energy. དེ་བར་དུ་མུ་མཐུད་ནས་བོད་སྐད་བསླབ་ཡག་གི་འཆར་གཞི་ཡོད། ཨ་ནི་ད་ང་ཚོ་སྲོལ་རྒྱུན་གྱི་བསླབ་སྟངས་འདི་འདྲ་བྱས་པས་ན། ཨ་ནི་ཡིན་ན་མ་དགེ་རྒན་གྱི་ཞེད་སྣང་བསྐུལ། ཨ་ནི་བློ་འཛིན་བྱེད་བཅུག་འདི་འདྲ་བྱས་པ་ཡིན་ན། བོད་ཡིག་སྦྱང་ཡ་དུས་ཚོད་རིང་པོ་ཞེ་དྲག་འགོར་གི་རེད། ད་ངས་ད་ལྟ་བོད་ཡིག་བསླབ་སྟངས་གསར་པ་ཅིག་ངས་བཟོས་ཡོད། ད་འདི་ཤེས་སོང་། འདི་ལ་སྒྲིག་གཞི་ཡོད་རེད། སྒྲིག་གཞི་ཤེས་སོང་བསམ་བློ་བཏང་བྱས་ནས་སློབ་སྦྱོང་བྱས་པ་ཡིན་ན། ཟླ་བ་གཅིག་གི་ནང་ལ་ཏན་ཏན་བོད་ཡིག་ཀློག་ཐུབ་གནང་གི་རེད། ད་བོད་སྐད་རྒྱབ་ཡ་ད། བོད་སྐད་སྦྱང་ཡ་ད་ཡུན་རིང་པོ་འགོར་གི་རེད་དེ། གཞས་ཞབས་བྲོ་ཟེར་མཁན་འདྲ་པོ་བོད་ཡིག་ཀློག་ཡ། དཔེ་ཆ་ཀློག་ཡ་བཟོ་འདྲ་པོ་དེ་འདྲས་སྦྱང་ཡ་ལ་ཡུན་རིང་པོ་ཞེ་དྲག་འགོར་གི་མ་རེད། དེ་འདྲས་བྱས་ནས་ད་གུང་གི་གཡས་གཡོན་ལ་ཡོད་པའི་ནང་པ་དང་ཤར་པ་རྟ་མང་ཡོལ་མོ་འབྲུག་པ་འབྲས་ལྗོངས་པ་ཚང་མ་ལ་དེ་འདྲས་གསལ་བསྒྲགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།